དེ་ཀོ་ཅེར་སི་པི་ཀར། བཀྲ་ཤིས་བདེ་ལེགས། དེ་དེ་རིང་ཚེ་རིང་དོན་གྲུབ་ཀྱི་མིའུ་ཛིག་བི་ཌིའོ་གསར་པ་དེ་གི་བེག་གྷ་རའུན་ཌི། བེག་གྷ་རའུན་ཌི་མ་རེད། དེ་གི་behind the scene ཤུཊ་བྱས་རེད། Ready? Ready? Action! ཨོ་ཁེ། དེ་རིང་ང་ཚོ་དེ་Long Island City ལ་མིའུ་ཛིག་བི་ཌིའོ་ཤུཊ་བྱས་ལ་ཡིན། Hunters Point། ཕར་ཕྱོགས་དེ་མེན་ཧེ་ཊན། མེན་ཧེ་ཊན་གྱི་བིལ་ཌིང་དེ་ཚོ་པག་སིན་སི་དང་ལ་བསྡད་འདུག་གནམ་གཤིས་ཡོད་ཚ་བོ་དེ་དེ་རིང་། Almost 80, maybe almost 90. གཅིག་གཅིག་མདུན་ལ་རྒྱུག་གཅིག་གཅིག་རྒྱབ་ལ། མོ་མདུན་ལ་རྒྱུག་དང་། ཡང་ན། མཉམ་དུ་མཉམ་དུ་རྒྱུག་འོ་དེ། བྱེད་དགོས་མ་རེད། ད་ང་ཚོ་ཤུཊ་འགྲོ་དུས་ད། ཌེམ། རྒྱབ་ལོགས་སྐྱེས་ཚར་ལ། ད་ཌོ་རོན་ཤོཊ་འགྲོ་དུས་ད། Aerial shot. Tibetan traditional dress གྱོན་ནས་རེ་ཌི་རེད་ད། Actor or singer. Director དང་assistant director གཉིས་དེ་བསྡད་འདུག་ད། བཀྲ་ཤིས་བདེ་ལེགས། Okay, let's go, let's go. ག་རེ་ལབ་པ་རེད། བཀྲ་ཤིས་བདེ་ལེགས་འགྲོ་ལབ་པ་རེད། དེ་རིང་ང་ཚོ་དེ་ག་ཅི་ཡོད་ད། ཨ་ལ། དེ་རིང་ང་ཚོ་དེ་ངས་གཞས་གསར་པ་ཅིག་བཟོ་གི་ཡོད། ད་ལྟ་སྲིད་སྐྱོང་བློ་བཟང་སེང་གེ་ལ་བསྟོད་གཞས་འདྲ་བོ་ཅིག་རེད། འདི་ཅིག་ཏུ་ང་ཚོ་དེ་རིང་ཅོ་ཉི་འབུམ་ལགས་ལ་ང་ཚོ་བི་ཌིའོ་ཤུཊ་བྱེད་ག་སླེབས་ཡིན་པ། ང་ཚོ་དེ་རིང་མིའུ་ཛིག་བི་ཌིའོ་ཤུཊ་བྱེད་ག་སླེབས་ཡིན། ཡུ་ཊུབ་ཆེ་ནལ་མིང་ག་ཚེ་རིང་དོན་ལྡན་ལགས་ར། ཚེ་རིང་དོན་ལྡན། ཡ། ཚེ་རིང་དོན་ལྡན་རེད། ཨ་ནི་ང་ས་ནན་འདི་མིའུ་ཛིག་འདི་ཀོམ་པི་ལིཊ་ཆགས་ན་ང་རང་ང་ཚོའི་ཡུ་ཊུབ་ཆེ་ནལ་ལ་བླུག་ཡ་ཡིན། ཨ་ནི་ཁྱོད་ཚོ་གང་མང་མང་དེ་རྒྱབ་སྐྱོར་བྱེད་རོགས་རྒྱབ་སྐྱོར་གནང་རོགས་བྱེད་ཞེས་ནས་འབོད་སྐུལ་ཞུ་ཡ་ཡིན། ཡ་ཡ། ལགས་སོ། ཁོང་མིང་ག་རེ། གསལ་སྒྲོན། དེ་རིང་ག་ཅི་ཡོད་དེ། དེ་རིང་ང་ཚོ་མིའུ་ཛིག་བི་ཌིའོ་ཤུཊ་བྱེད་ཡ་སླེབས་པ། ཨ་ཅེ། ནམ་རྒྱུན་མིའུ་ཛིག་བི་ཌིའོ་ཤུཊ་བྱེད་མྱོང་དེ་སྔོན་ལ། བྱེད་མྱོང་ཡོད། ཨ་ལ་ཡ། Okay, thank you. ཅི་ནང་། ང་ད་ཨིན་འདྲའི་འགྲོ་ཅིག་ཚུར་ཡོང་ན་འགྲིག་ད་ཁྱོད་ཡང་ལའིཀ་ས་ད་འཇིག་ཁྱེད་རང་མཛུ་གུ་བཙུགས་སོ། ཨིན་ལའིཀ་མཛུ་གུ་བཙུགས་ན་ཡང་མ་འགྲིག་ད་གལ་མི་འདུག་ཅིག་ལྟ་ད། ལྷོད་ལྷོད་བྱས་ནས་ཡོང་རྒྱུ་འགྲོ་ཅིག་ཁྱོད་གཉིས་ལོ། ཨིན་འདྲའི་འགྲོ་ཅིག་ཤུ་ཊིང་ག་འདྲ་འདུག་ད། ཡག་པོ་འདུག་གནམ་གཤིས་ཚ་བོ་འདུག་ཏིས་ཤི། འོན་ཀྱང་ནས་ཡང་ཏིས་དཀའ་ལས་འདུག་དགུན་ཁ་ཡང་གྲང་མོ་ཡོད་དུས་ཏིས་ཚ་བོ་ཡོད་ན་བསམ་གི་འདུག་ཡང་ཚ་དྲགས་ན་ཚ་དྲགས་ན་དཀའ་ལས་འདུག་དེ་གི་ཏིས་དཀའ་ལས་རེད་ཤག་ད། ཡིན་ནའི་ད་འགྲིག་ཤག་ང་ཚོ་ད་ད་ག་སེ་ཝརམ་ཨབ་འདྲ་བོ་བྱེད་དུ་ཡོད། ཏིས་ཤི་ང་ཚོ་ཨིབ་ནིང་ལ་ཤུཊ་མེན་འདྲ་བོ་བྱེད་དགོས་བསམ་སོང་། འོན་ཏེ་འགྲོ་འཆར་གཞི་ཡིན། Let's see. ཊེག་མང་པོ་ལེན་གི་འདུག་ཊེག། ཨེ་སི་སི་ཊེན་ཊི་ཌའི་རེག་ཊར་མིང་ག་རེ། བསྟན་འཛིན་པག་ལ། པག་ལ། འདི་ག་འདྲ་ད། ཤུ་ཊིང་ག་འདྲ་ཡིན་འདུག་ཧ་ཚེ་ནི་ཡ་ཚེ་སབ་སེ་པག་ལ། སྤྱིར་ཡག་པོ་འདུག་ཉི་མ་ཚ་སེ་འདུག་ད་དེ་ཞིག་ད་ཉི་མ་དེ་ཞིག་ནུབ་ན་ནི་དེ་ཞིག་ཡག་པོ་ཡོད་ཟེར། རིང་ཆུའི་རོལ་འདུག་གར་ད། སོ་ཇེ། སོ་ཇེ། ད་ང་རོལ་ཁོང་ཚོ་སྐད་རྒྱག་རེད། ཅིག་རོལ་ཅིག་ཚོགས་པ་ནས་ཅིག་སྐད་ཡིན་ཤོག་སྡུག་ཤོས་ཤོག་ང་རེད། པག་ལ་རེད། ཀཊ། དེ་ད་ག་ཅི་ཡ་ད་ལྟ་དཔེ་ཡག་པོ་ཞིག་ཁྱེད་རང་དོ། མིའུ་ཟིག་ཡོད་མ་ཀོན་ཊི་ནིའུ་ར་མཉམ་དུ་ར་འོ་དེ་མཉམ་དུ་བསྡད་བཏང་ཨ་ལེ། ཨོ་ཁེ། གོ་ནི་གཅིག་ཕ་ནི་གོམ་པ་རྒྱབ་ནས། གོམ་པ་རྒྱབ་ནས་མོ་གཞས་བཏང་འདི་ར། མོ་གི་ད་ལྟ་ནམ་རྒྱུན་སི་ཊར་ཊིང་འདི་ར་ཨིན་ལེ་ད་བསྡད་ཡིན་པ་དཔེ་ཡག་པོ་བྱེད། ད་ག་རང་བྱེད། ཁོ་ཕ་གིར་གོམ་པ་རྒྱབ་ནས་ཡོང་དུས་ར་ཁྱེད་རང་ཡིན་ན་མོ་གི་གཞས་ལ་དཔེ་རེད། ཡ་ཨིན་ཊེ་རེ་སི་ཊིང་ཚ་བ་ཚ་གི་འདུག་ད། དེ་རེ་སིང་པས། ཨ་ལེ་དེ་མོ་དེ་དེ་མ་དེ་ངས་གཏོང་། དེ་ལཱསི་ཊི་ད་རིང་ཇུས་དེ་གཅིག་པོ་ལྷག་ཤག་ཀོག་པེབ་སི་ཚང་མ་རྫོགས་ཤག It means ང་ཚོ་ཉི་མ་ཉིན་གང་དཀའ་ལས་རྒྱག་དེ་གམ་རྫོགས་རེད་ད། ཨ་ནི། ཞོགས་ཀའི་ཆུ་ཚོད་8་པ་ནས་དགོང་དག་ཆུ་ཚོད་8་པ་བར་དུ་ད་མིའུ་ཟིག་བི་ཌིའོ་དེ་འདྲའི་དཀའ་ལས་རྒྱག་ནས་ཚོར་བ་ག་འདྲ་འདུག་ད། སྐྱིད་པོ་འདུག་ཚར་ར་ད་ལས་ཀ་ཚར་ར། ཨ་ནི་ང་རང་བསམ་ཚུལ་ག་སོང་ལ་ལས་ཀ་བྱེད་དུས་སོ་སོ་ངོས་ནས་100%་བྱེད་ཡ་བྱེད་བ་གང་ཡོང་ཡོང་། ཨ་ནི་སོ་སོ་ག་རེ་འཇོན་གྱི་ཡོད་བ་དེ་ཤུགས་རྒྱག་ཡ་བྱེད་ཡོད། ཁོང་ཚོ་ཡིན་ན་ང་ལ་དངུལ་སྤྲད་རེད་སྙིང་རྗེ་ཡིད་ཆེས་ཅིག་བྱེད་རེད། དེ་ནང་བཞིན་ངས་ཡིན་ནའི་གང་ཡོང་ཡོང་ང་རང་གི་འཇོན་གྱི་ཡོད་བ་དེ་ཤུགས་རྒྱག་ཡ་བྱེད་ཡོད། དེ་འདྲས་ཅིག་ང་ཐབས་ཤེས་བྱེད་ཀྱི་ཡོད། ལས་ཀ་བྱེད་དུས་ར་ད། བྱེད་ཚར་ན་ཡང་ལྷོད་ལྷོད་ར། མ་བྱེད་ངས་ད་ཡང་དེ་འདྲས་ཡང་ཞུ། དེ་སི་སི་ཊེ་མེ་ཊིག་ཞུ་དེ་འདྲས་ད་གལ་ཡོད་མ་རེད། ཡིན་ནའི་ལས་ཀ་བྱེད་དུས། 100%་སོ་སོ་ངོས་ནས་གང་ཡོང་ཡོང་བྱེད་ཡ་ཐབས་ཤེས་བྱེད་ཀྱི་ཡོད་ར། སོ་དེ་གི་མཇུག་མ་ཡིན་ན་སོ་སོ་དེ་མིའུ་ཟིག་བི་ཌིའོ་དེ་ལྟ་དུས་ངས་བཟོས་ཡིན་ལ་ནི་ང་པ་རའུ་ཌི་བྱེད་ཡ་ཅིག་ཡོད་ར། ང་རང་ད་ག་སེ་ཅིག་ཊའིམ་པཱས་འགྲོ་ཅིག་བཟོས་བཞག་ན་ཆོ་མི་འདུག་བསམ། འོ་འདི་གི་ད་གང་ཡོང་ཡོང་སྦྱང་ཡ་མང་པོ་འདུག་ཡར་རྒྱས་བཏང་ཡ་མང་པོ་འདུག་ད་གོམ་པ་རྒྱག་བསྡད་ཡོད་རེད། ད་དུང་གོམ་པ་རྒྱག་ཡ་ཤི་མ་ཤི་ལྷག་ཤག་ཤི་མ་ཤི་སྦྱང་ཡ་མང་པོ་ལྷག་ཤག་ང་རང་ངོས་ནས་གང་ཡོང་ཡོང་སྦྱང་ཡ་ཐབས་ཤེས་བྱེད་ཀྱི་ཡོད། ཡར་རྒྱས་བཏང་ཡ་ཐབས་ཤེས་བྱེད་ཀྱི་ཡོད། ལེ་སི་ག་འདྲས་ཆགས་ཀྱི་འདུག་ག་ལེ་ག་ལེ་ལྟ་གི་ལྟ་གི་བྱེད་མ་རེད། ཨེ་ནར་ཇི་རྫོགས་ཡ་མི་འདུག་ག་རེ་དེ། ཨེ་ནར་ཇི། ད་དེ་ངས་ཁ་སང་སྔོན་མ་རེཌ་བུལ་བཏུང་གོ་ད་རེཌ་བུལ་སྤངས་ཚར་ར། ད་ཇུ་སི་ཇུས། རྫུན་མ་ལས། ཨེ་ནར་ཇི་ཨིན་འདྲ་འགྲོ་རེད། ལས་ཀ་བྱེད་དུས་མ་རེད། ང་རང་ངོས་ནས་ཀོན་སེན་ཊྲེཊ་བྱེད་ཀྱི་ཡོད་ར། ཨ་ནི་ལས་ཀ་བྱེད་ར། སྐེད་པ་ན་ན་ག་རེ་བྱེད་ཅིག་ལས་ཀ་བྱེད་ར། ཨ་ནི་ཚར་ན་སྐྱིད་པོ་དང་། ཡང་ལས་ཀ་བྱེད་དུས་ཅིག་བྱེད་ལ་མ་བྱེད་འགྲོ་བྱེད་ན་ཨ་ནི་རྗེས་ལ་འགྱོད་པ་སྐྱེ་བསྡད་ཅོ། ཨོ་ཤིཊ་ང་འདི་བྱིན་ཏག་ཏག་ཕ་གི་བྱིན་ཏག་ཏག་ཡིན་བསམ་ཡ་ཅོ། འོ་འདི་འགྱོད་པ་མ་སྐྱེ་ཆེད་དུ་ང་རང་ངོས་ནས་གང་ཡོང་ཡོང་ངས་བྱེད་ཡ་ཐབས་ཤེས་བྱེད་ཀྱི་ཡོད། དུས་ཚོད་ད་ག་རང་ནང་། ད་རིང་འདི་ང་ཚོ་ལོ་ཀེ་ཤན་ཡག་པོ་ཅིག་སླེབས་སོང་། ག་ལ་གང་འཚམ་ཡག་པོ་ཆགས་ཤུཊ། ལེ་སི། འོ་འདི་རེད་ར། ཨ་ནི་མགྱོགས་པོ་སླེབས་ཀྱི་ཕལ་ཆེར། མགྱོགས་པོ་སླེབས་ཀྱི་རེད། ཨ་ནི་རྣམ་པ་ཚོ་སབ་སི་ཀ་རའིབ་བྱེད་རོགས་གྱིས། ང་བློ་གྲོས་དགའ་ཅིག་དེ་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་དང་ཨ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་གྱིས། ཁོ་རང་ཡུ་ཊུབ་ལ་ཤུགས་རྒྱག་དགོས་རེད། ཨ་ནི་ཕྱི་སོ་ནས་ཤུགས་རྒྱག་ཡ་རེད། ཨ་ནི་ལྟད་མོ་མང་པོ་སྟོན་ཡ་གི་ཁོ་རང་འཆར་གཞི་འདུག་སོ་ཚང་མ་གིས་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ཚེ་རིང་། ངའི་ཆེ་ནལ་ཧ་གོ་ཡོད། བསྟན་འཛིན་ཉི་འབུམ། ཨ་ནི་ལྟ་གི་ལྟ་གི་བྱེད་རོགས་གྱིས། ཡ་ཡ་ཚེ་རིང་། ཚང་མ་ཚེ་རིང་། ཡ་བཱའི་བཱའི། ཡ་ད་ཨེག་ཊར་ཚང་མ་ལོག་སླེབས་འདུག་ཚེ་རིང་དོན་ལྡན། ལ། ད་དེ་རིང་ག་འདྲ་ཆགས། དེ་ཉི་མ་ཉིན་གང་རོགས་ཀྱི་ཤུགས་ཅི་སོ། ཡ་དེ་རིང་ཉིན་གང་འགོར་སོང་། ང་རང་གི་ཨེག་ཊིང་ཡག་དྲགས་འདི་ར་ཉིན་གང་འགོར། རི་ལིས་ག་དུས་ཆགས་ཡོད། རི་ལིས་ད། གང་ཐུབ་ཐུབ་མགྱོགས་པོ་རི་ལིས་བྱ་ཡ་གི་ཅིག་འཆར་གཞི་ཡོད། ནི་ག་དུས་དེ་ཚར་ན་ནི་ང་ཡུ་ཊུབ་ལ་རི་ལིས་བྱ་ཡ་ཡིན། ནི་ཁྱེད་ཚོ་ང་ཞི་ཡུ་ཊུབ་ཆེ་ནལ་མིང་ཚེ་རིང་དོན་ལྡན་རེད། ནི་ཁྱེད་ཚོ་ནང་ལ་གཟིགས་ན་འགྲིག་གི་རེད། རྒྱབ་སྐྱོར། ཡ་སབ་སི་ཀ་རའིབ། ནོ་ཊི་ཕི་ཀེ་ཤན་ཨོན་བྱས་ཞེས་རི་ལིས་ཆགས་དུས་ཏེང་ལ་ཡོད་སོང་། ཡ་ཡིན་ད་ཡིན། ཡ། ཁྱེད་ཚོ་གི་ཁུ་རུ་མེམ་བར་མང་པོ་འདུག་དེ་ལ་ཁུ་རུ་མེམ་བར་གཅིག་འདུག་ཁུ་རུ་མེམ་བར་གཅིག་བསྡད་འདུག་ཁུ་རུ་མེམ་བར་གཅིག་བསྡད་འདུག་ཁུ་རུ་མེམ་བར་གཅིག་བསྡད་འདུག་ཡོད་དེ། གོ། ཡ་རྫོགས་སོང་། དེ་ནས་དེ་རང་ཡིན།